ངས་ཤེས་ཀྱི་ཡོད། ཁྱེད་རང་གི་སེམས་ནང་ལ་ཡ་བརྗེད་དཀའ་བའི་མི་གཅིག་ཏན་ཏན་ཡོད་རེད། ཁྱེད་རང་གིས་ནམ་རྒྱུན་གྲོགས་པོ་གྲོགས་མོའི་མདུན་ལ་ཡ་སྣང་བ་མེད་མདོག་མདོག་གནང་གི་རེད། ཡིན་ནའི་གློ་བུར་ཐོལ་རྒྱག་ཅིག་ལ་ཡ་མི་དེ་གནས་ཚུལ་གོ་དུས། ཁྱེད་རང་གིས་གཞི་ནས་ཧ་གོ་གི་རེད། མི་དེ་ད་དུང་ཁྱེད་རང་གི་སེམས་ནང་ལ་ཡོད་རེད། མི་དེ་ད་དུང་ཁྱེད་རང་གིས་བརྗེད་ཐུབ་ཡོད་མ་རེད། ད་བྱས་ན་ཧ་ཅང་བརྗེད་དཀའ་བའི་མི་དེ་ཨུ་ཚུགས་བྱས་ནས་བརྗེད་ཐབས་མ་གནང་། དེ་འདྲ་སེ་གནང་བ་ཡིན་ན་དུས་ནམ་ཡང་བརྗེད་ཐུབ་མ་རེད། དེ་ལས་ངས་བྱས་ན། འདི་ལོ་ཟླ་རྩིས་སྤྲད་ན། ཡང་མིན་ན་དུས་སྐབས་ངེས་གཏན་ཅིག་ལ་ཡ། ཁྱེད་རང་གི་བརྩེ་དུང་ངོ་མ་དེ་རྙེད་དུས། རང་བཞིན་ངང་ནས་མི་དེ་བརྗེད་འགྲོ་གི་རེད། ཁྱེད་རང་དང་འབྲེལ་གཏུག་མ་བྱས་བྱས་ལོ་2་ལྷག་ཙམ་འགྲོ་གི། ཉིན་མོ་དེ་དག་ནང་ལ་ཡ། ཁྱེད་རང་གིས་ང་དྲན་མྱོང་ཡོད་པས། ཕལ་ཆེར་ཨ་ཡོད་ན། ཡིན་ནའི། ངས་ཁྱེད་རང་རྟག་པར་དྲན་གྱི། ད་དུང་། ནམ་རྒྱུན་སྣང་བ་མེད་པར་ཁ་པར་ནང་ནས་ཁྱེད་རང་དང་མཉམ་དུ་ཉན་མྱོང་བའི་གླུ་གཞས་རྙིང་པ་དེ་ཚོ་གོ་དུས། ཁྱེད་རང་དང་འགྲོགས་པའི་ལོ་ཟླ་དེ་ཚོ་དྲན་ཡོང་གི། ཨ་ཅང་ཅང་། འཇིག་རྟེན་ཕོ་མོའི་བརྩེ་དུང་ཟེར་ཡ་དེ་ཧ་ཅང་རླབས་ཆེ་ལ། ཐ་ན་ཡིད་ལམ་ནས་འཚོལ་དཀའ་བ་ཞིག་རེད། གཅིག་བྱས་ན། ཁྱེད་རང་ཡང་ཁེར་རྐྱང་ཡིན་དུས། ང་དྲན་གྱི་མེད་འགྲོ། བྱས་ཙང་ཁྱེད་རང་གིས་ང་ཚོར་སྣང་དང་རྣམ་འགྱུར་མི་འདུག་མ་གསུང་རོགས་གནང་། ང་ནི་དུས་ནམ་ཡང་ཁྱེད་རང་ལ་དགའ་མཁན་དེ་དང་། ཁྱེད་རང་རེ་བ་བྱེད་མཁན་གྱི་མི་དེ་ཡིན། ངའི་རྨི་ལམ་དང་དྲན་ཤེས་ནང་ལ་ཡ། ཁྱེད་རང་སྔོན་མ་ནང་བཞིན་གྱི་འཛུམ་མདངས་དང་དགོད་སྒྲའི་ངང་ནས་འཚོ་བ་སྐྱེལ་ཡིན། འདི་གཅིག་བྱས་ན་ངས་ཁྱེད་རང་དྲན་དྲགས་པས་ཡིན་གྱི་རེད། ཡང་གཅིག་བྱས་ན་ཁྱེད་རང་ལ་ཁྱེད་རང་གི་དགའ་ཤོས་དང་བརྩི་ཤོས་བྱེད་སའི་མི་ཅིག་ཐོབ་པ་ཡིན་གྱི་རེད། གལ་སྲིད་ད་དུང་ང་ཁྱེད་རང་དང་མཇལ་རྒྱུའི་གོ་སྐབས་མཐའ་མ་ཞིག་བྱུང་བ་ཡིན་ན། ངས་ཁྱེད་རང་ལ་ཡ། ངའི་སེམས་ནང་སྐད་ཆ་མང་པོ་ཞེ་དྲག་བཤད་ཡ་ཡོད། ད་ཡིན་ནའི་ཡོད་ཚད་ལས་དབང་བཀོད་སྒྲིག་འོག་ལ་ཉན་རྒྱུ་སོང་ཙང་། ངས་ད་ཆ་འགྱོད་པ་སྐྱེ་སྲིད་མ་རེད་ལ། སེམས་སྡུག་ཡང་བྱེད་སྲིད་མ་རེད། དེ་བས་ཀྱང་ཁྱེད་རང་ལ་ཡ་འཁང་ར་བྱེད་སྲིད་མ་རེད། ང་ཚོས་རྟག་པར་གལ་ཆེ་ཤོས་ཀྱི་མི་དེ་གནས་ས་དམའ་ཤོས་ལ་བཞག་བྱས། ད་རེས་ཐུག་ག་ཡོང་ཐུབ་མ་སོང་། རྗེས་མ་ཡོང་ཆོག་ཞེས་རེད། གལ་སྲིད་ཕྱིན་ཟིན་པའི་ལོ་ཟླ་དེ་ཚོ་ཡང་བསྐྱར་ལོག་པའི་གོ་སྐབས་ཤིག་ཡོད་པ་ཡིན་ན། ངས་སྔོན་མ་ཆུད་ཟོས་བཏང་པའི་དུས་ཚོད་དེ་ཡང་བེད་སྤྱོད་བྱས་རྗེས། ཁྱེད་རང་དང་མཉམ་དུ་མང་ཙམ་བསྡད་ཐུབ་ཅིག་ཡིན། ད་ཡིན་ནའི་དུས་ཚོད་ཀྱིས་མི་ག་པར་སྒུག་སྲིད་རེད། དེ་ལས་ངས་ད་ལྟ་ནང་བཞིན་བློ་ཕམ་སྐྱེས་བྱས་མ་བསྡད་པར། མུ་མཐུད་རང་ཉིད་ཀྱི་ཕུགས་འདུན་ཆེད་དུ་བློ་ཁོག་ཆེན་པོས་མདུན་སྐྱོད་བྱེད་ཀྱི་ཡིན། བྱས་ཙང་ད་ལྟ་ངས་གནས་ལུགས་མང་པོ་ཤེས་བྱུང་། ཟ་འདོད་པའི་ལྟོ་ཆས་དང་། ཉོ་འདོད་པའི་དུག་ལོག་ཡོད་པ་ཡིན་ན། ལམ་སང་ཉོ་གར་འགྲོ་དགོས་པ་དང་། ཐུག་འདོད་པ་དང་སེམས་ལ་ཡོད་པའི་མི་ཡོད་པ་ཡིན་ན་བློ་ཁོག་ཆེན་པོས་ཁ་གསང་དགོས་པ་དེ་ཤེས་བྱུང་། གལ་སྲིད་ཁྱེད་རང་ལ་དགའ་པོ་བྱེད་སའི་མི་ཞིག་ཐུག་ཡོད་པ་ཡིན་ན། ཁྱེད་རང་གིས་ནུས་ཤུགས་ཡོད་རྒུས་མི་དེ་ཡག་པོ་གནང་རོགས་གནང་། འདི་ག་རེ་ཡིན་ཟེར་ན། ངས་ཁྱེད་རང་ལ་ཡ་དུས་ནམ་ཡང་བདེ་སྐྱིད་ཐོབ་པའི་སྨོན་ལམ་རྒྱབ་ཀྱི་ཡོད། གལ་སྲིད་ཉིན་མོ་གཅིག་སྣང་བ་མེད་པར་ང་དང་ཁྱེད་རང་ས་གཅིག་ནས་ཐུག་པ་ཡིན་ན། ངས་རྐང་བཙུགས་བྱས་ཁྱེད་རང་གཡོལ་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན། ངས་དེ་སྔོན་ཕྱིན་ཟིན་པའི་གནས་ཚུལ་ལ་ཡ་ད་དུང་ཞེན་ཆགས་བྱེད་འདོད་མི་འདུག་ལ། གནས་ཚུལ་དེ་ཚོའི་རྐྱེན་པས་ད་ལྟའི་ངའི་འཚོ་བ་ལ་ཡ་ཤུགས་རྐྱེན་ཐེབས་བཅུག་འདོད་མི་འདུག་ངས་ཁྱེད་རང་དྲན་སྲིད་རེད། ཡིན་ནའི་དུས་ད་ཆ། ངས་ཁྱེད་རང་གི་འཚོ་བའི་ནང་འཛུལ་སྲིད་མ་རེད། ད་དུང་། ཁྱེད་རང་ལ་བདེ་སྐྱིད་ཡོང་བའི་ སྨོན་ལམ་རྒྱག་གི་ཡིན།